མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་འདི་མུ་མཐུད་དུ་སྒྲོག་འདོན་ཞུ་ཡི། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་12པ། དེ་ནས་ཀུན་དགའ་ཞེས་པ་ཤིང་ཕོ་སྟག་གི་ལོ། ལྷ་ལྡན་སྨོན་ལམ་ཆེན་མོར་ཕེབས་ཏེ། ཚོགས་དབུས་མཛད་ནས་སྐྱེས་རབས་ཀྱི་གཟབ་བཤད་སོགས་འཇམ་མགོན་བླ་མའི་མཛད་སྲོལ་ཉམས་པ་མེད་པར་བསྐྱངས། ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་བསྙེན་པར་རྫོགས་པ་མཛད་པའི་མཁན་པོ་མཛད། གཞན་ཡང་དོན་གཉེར་ཅན་བརྒྱ་ཕྲག་མང་པོ་རབ་བྱུང་བསྙེན་རྫོགས་གནང་། འབྲས་སྤུངས་ཚོགས་ཆེན་ལ་སྒྲུབ་ཐབས་རྒྱ་མཚོ་རྫོགས་པར་གནང་། དེ་དུས་རྗེ་ཉིད་ཀྱི་ཞལ་སློབ་བསྟན་པ་ལ་ཕན་དུ་རེ་བ་མང་བོ་ཞིག་གློ་བུར་གློ་བུར་དུ་འདུས་པའི་རྐྱེན་བྱས། མི་རྟག་པའི་ངང་ཚུལ་བཅོས་མིན་ཐུགས་ལ་འཁྲུངས་ཏེ་གསུང་མགུར་འདི་ལྟར་མཛད་དེ། ན་མོ་གུ་རུ་མ་ཛི་ཀོ་ཁ་ཡ། ཀུན་མཁྱེན་གྱི་རྒྱལ་པོ་ཙོང་ཁ་བའི། གདམས་པ་ཡི་མཛོད་འཛིན་དབེན་ས་བ། དུས་གསུམ་གྱི་སངས་རྒྱས་ཡེ་ཤེས་ལྔའི། མི་བདག་སྙིང་གི་པད་མོའི་ཟེའུ་འབྲུར་བཞུགས། འཇུག་རང་འཇུག་50ཁ་རལ་དུས། ལོ་རྒན་ཚོ་45ཙམ་ལོན། རྣམ་གཡེང་གི་ངང་ལ་མི་ཚེ་ཟད། ད་ཚེ་ལག་འདི་སྣུམ་ཟད་མར་མེ་ཙམ། རི་གསེར་གྱི་རྦབ་ཆུ་དྲག་པོ་ལྟར། སྙིགས་དུས་ཀྱི་ཚེ་ཐུང་ཞག་འགའོ། སུས་བཟུང་བར་མི་ནུས་ནམ་མཁའི་གློག། འདི་བསམ་ན་ཚེ་འདིའི་འདུན་མའི་ཅི། ཐོག་མིན་གྱི་གྲོགས་པོ་ཕལ་མོ་ཆེ། འཇིགས་རུང་གི་གཤིན་རྗེའི་ཟས་ནས་ཟིན། ཐར་མེད་ཀྱི་འཆི་བདག་ས་རིས་དེ། མར་བདག་ཅག་གི་ཐོག་ཏུ་འབབ་ལ་ཁད། རྒྱུ་མེད་ཀྱི་བར་དོའི་འཕྲང་བརྒྱུད་ནས། རྒྱང་རིང་དུ་གཅིག་པུར་འགྲོ་དགོས་ན། བསླུ་མེད་ཀྱི་གྲོགས་དང་འཛིན་མེད་ཀྱི་རྒྱགས། འགྱོད་མེད་དུ་ཚགས་སུ་ཚུད་ལེགས་སམ། འདི་སྣང་གི་ཕུན་ཚོགས་ཅི་འབྱོར་ཀྱང་། རྨི་ལམ་གྱི་ཡིད་ཀྱི་ལོངས་སྤྱོད་བཞིན། དོན་ཆུང་ལ་མི་ཚེ་འཛད་པའི་རྒྱུ། དུག་གསུམ་གྱི་ས་བོན་གཅིག་རེ་བྲོ། སྙིང་སྡུག་གི་མཛའ་གྲོགས་མང་ན་ཡང་། ངན་སོང་གི་འཐེན་ཐག་འཆིང་བའི་ལྕགས། སང་གླིང་གི་སྲིན་མོ་མཛེས་མ་ལྟར། བདེ་འགྲོ་ཡི་སྲོག་གཅོད་ཐར་བའི་བྱེད། གཞོན་གྲོགས་དང་དགའ་བའི་རྩེད་འཇོ་ཡང་། ཞིམ་འདོད་ཀྱི་བཙན་དུག་ཟ་བ་བཞིན། ཐར་མེད་ཀྱི་རོ་མྱགས་འདམ་རྫབ་ཏུ། ཡུན་རིང་དུ་ཉམ་ཐག་ཨ་རེ་སྡུག། རོ་ཞིམ་གྱི་སྙན་འགྱུར་མང་ཐོས་ཀྱང་། དམར་འབར་གྱི་ཁྲོ་ཆུ་འཐུང་བའི་རྒྱུ། འབུམ་ཕྲག་གི་སྐྱེ་བ་དུ་མ་རུ། སེམས་རྣལ་དུ་མི་གནས་པ་མ་གླེང་། བན་བོན་གྱི་འཇིག་རྟེན་བྱ་བ་འདི། ཨ་འཐས་སུ་ཞེན་པའི་སྡུག་ལ་བཀོད། བག་ཆགས་ཀྱིས་བསླད་པའི་རྨི་ལམ་བཞིན། ཉིན་མཚན་ཀུན་འཁྲུལ་བའི་ཞབས་ཕྱི་འདིས། དུག་གསུམ་གྱི་བག་ཆགས་ཚན་ཆེ་བའི། ལང་ཤོར་གྱི་བག་མེད་བསམ་སྦྱོར་འདི། བཙན་བྱོལ་དུ་ཉན་པས་མ་སྤངས་ན། འོ་བརྒྱལ་ཚེ་ད་དུང་བྱུང་གི་དོགས། འདུས་བྱས་ཀྱི་མཚན་ཉིད་མི་རྟག་ཅིང་། སྙིགས་དུས་ཀྱི་ཚེ་ལ་ལོང་མེད་པས། ད་དོན་མེད་ཀྱི་བྱ་བས་མི་འདའ་བར། ཡང་དག་གི་སྙིང་པོ་ལེན་པར་འདོད་ཅེས་སོ། ལོ་དེ་ལ་སྟོང་འཁོར་སྤྲུལ་སྐུ་འཇམ་དབྱངས་རྒྱ་མཚོ་དང་། སྐྱིད་ཤོད་ཞབས་དྲུང་བསྟན་འཛིན་བློ་བཟང་རྒྱ་མཚོ་སོགས་བླ་ཆེན་མང་པོས་གཙོས་བསྙེན་རྫོགས་གསར་སྒྲུབ་བརྒྱ་ཕྲག་མང་པོའི་དོན་མཛད། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ཏེ། གོང་མའི་བླ་ཆེན་གཉིས་པོ་དེ་དང་། ཟུར་བཞི། སློབ་དཔོན་རྣམས་ཀྱིས་ཐོག་དྲངས། སྡེ་སྣོད་འཛིན་པ་300ལྷག་ཙམ་ལ་རྡོ་རྗེ་ཕྲེང་བ་དང་མི་ཏྲ་བརྒྱ་རྩའི་དབང་རྣམས་རྫོགས་པར་སྩལ། དེ་ནས་ལྷུན་རྩེའི་ཆོས་སྡེ་བ་རྣམས་ཀྱིས་གདན་དྲངས་ནས་གསང་བདེ་འཇིགས་གསུམ་གྱི་དབང་ཆེན་དང་ཆོས་སྐྱོང་མང་པོའི་རྗེས་གནང་སོགས་ཆོས་མང་དུ་གནང་། དེ་ནས་དམར་སེར་ཅན་ཞེས་པ་མེ་སྤྲེལ་གྱི་ལོ་ཟླ་བ་12པའི་ནང་དུ། ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་གློ་བུར་གྱི་རྐྱེན་གྱིས་ཞིང་གཞན་དུ་གཤེགས་ནས། དགོངས་པ་ཆོས་ཀྱི་དབྱིངས་སུ་རྫོགས་པར་བྱ་བ་དང་། ལྷ་ལྡན་སྨོན་ལམ་གྱི་ཚོགས་དབུས་རྣམས་དུས་མཚུངས་སུ་མཛད། སྨོན་ལམ་གྲོལ་འཕྲལ་རྭ་སྒྲེང་ལ་ཕེབས། དགོན་པ་གོང་དུ་ཟླ་བ་ལྷག་ཙམ་སྐུ་མཚམས་བཅད་དེ། སྐུ་འདྲ་རིན་པོ་ཆེ་དབུ་ཡོན་མ་སྤྱན་དྲངས། གསོལ་བ་རྩེ་གཅིག་ཏུ་འདེབས་པར་མཛད་པས་བྱིན་གྱིས་བརླབས་པའི་མཚན་མ་ཁྱད་པར་ཅན་བྱུང་བས། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལ། ན་མོ་གུ་རུ་མ་ཛི་ཀོ་ཤ་ཡ། རྗེ་མི་ཕམ་ཆོས་ཀྱི་འདུན་སའི་རྒྱན། ལྷ་སྐལ་ལྡན་གྲངས་མེད་ཡོངས་ཀྱི་མགོན། དཔལ་ནམ་མཁའི་དྲི་མ་མེད་པའི་ཞབས། མི་བདག་སྙིང་པད་མོའི་ཟེའུ་འབྲུར་ཤོག། ཞིང་བདེ་བ་ཅན་ན་འོད་དཔག་མེད། རྗེ་རྒྱལ་བའི་སྤྱན་སྔར་བཟང་པོ་སྐྱོངས། ཡོངས་ལྔ་རིག་པཎ་ཆེན་ཀུན་གྱི་གཙོ། ཐུགས་བརྩེ་བས་གཟིགས་ཤིག་ཨ་ཏི་ཤ། སྔོན་དཔག་མེད་དུས་ནས་སངས་རྒྱས་ཀྱང་། བདག་མགོན་མེད་འགྲོ་བའི་དོན་གྱི་ཕྱིར། ཁྲིམས་བསླབ་གསུམ་ལྡན་པའི་དགེ་སློང་ཚུལ། ཐུགས་བརྩེ་བས་གཟིགས་ཤིག་ཨ་ཏི་ཤ། བོད་འདྲེ་སྲིན་འདུལ་དཀའ་འདི་མཛད་པས། དཔའ་མཐུ་སྟོབས་དབང་ཕྱུག་པདྨ་འབྱུང་། མགོན་ཁྱོད་ཀྱི་ཡེ་ཤེས་སྒྱུ་མའི་འཕྲུལ། ཐུགས་བརྩེ་བས་གཟིགས་ཤིག་ཨ་ཏི་ཤ། དུས་མི་བཟད་སྙིགས་མ་ལྔ་བདོ་བ། ཡུལ་བྱང་ཕྱོགས་རྨོངས་པའི་མུན་ཁྲོད་འདིར། ཆེས་ཕན་བདེའི་གཟི་འོད་སྟོང་འབར་བའི། དཔལ་མར་མེ་མཛད་དཔལ་ཨ་ཏི་ཤ། རིགས་ཁྱབ་བདག་བདེར་གཤེགས་ཀུན་གྱི་དངོས། ཆོས་84000་འབྱུང་བའི་གནས། ཚོགས་འཕགས་མཆོག་ཀུན་གྱི་འདྲེན་པ་མཆོག། སྐྱབས་བསླུ་མེད་མགོན་པོ་ཨ་ཏི་ཤ། ཕ་ཁྱོད་ཞབས་བསྟེན་ཅིང་མཆོད་པ་དང་། ཡིད་རྩེ་གཅིག་གདུང་བས་གསོལ་འདེབས་ན། མཆོག་ཐུན་མོང་དངོས་གྲུབ་མ་ལུས་ཀུན། དུས་མྱུར་དུ་སྩོལ་མཛད་ཨ་ཏི་ཤ། ད་དེང་ནས་བྱང་ཆུབ་སྙིང་པོའི་བར། མགོན་ཁྱོད་ཞབས་པདྨོ་སྤངས་ནས་ནི། བདག་རེ་བའི་སྐྱབས་གཞན་མི་འཚོལ་བས། ཕ་ཐུགས་རྗེས་བཟུང་ཞིག་ཨ་ཏི་ཤ། རྟེན་རྙེད་དཀའ་འཇིག་སླའི་མི་ལུས་འདི། ཞེས་འབྲས་མེད་སྦུན་པ་མི་འཁྱེར་བར། དོན་རྩེ་གཅིག་སྙིང་པོ་ལེན་པ་རུ། རྒྱུད་བྱིན་གྱིས་རློབས་ཤིག་ཕུལ་བྱུང་ཞབས། དགྲ་བདག་འཛིན་འགོང་པོ་རྩད་ནས་བཏོན། གཉེན་འགྲོ་དྲུག་སེམས་ཅན་སྐྱེ་བར་བཟུང་། ལམ་སྟོང་ཉིད་སྙིང་རྗེ་དབྱེར་མེད་པར། རྒྱུད་བྱིན་གྱིས་རློབས་ཤིག་ཕུལ་བྱུང་ཞབས། སླར་མ་འོངས་སྐྱེ་བ་རྣམས་སུ་ཡང་། སྤྲང་བདག་གི་སྐྱིད་སྡུག་ལེགས་ཉེས་རྣམས། དཔལ་ལྷ་གཅིག་ཇོ་བོ་ཁྱོད་རང་མཁྱེན། ལམ་ལོག་པར་མ་གཏོང་ཨ་ཏི་ཤ། ཚེ་འདི་ནང་འགག་པར་འགྱུར་བ་ན། དཔལ་མར་མེ་མཛད་དཔལ་སྣང་མཐའ་ཡས། དོན་དེ་ཕྱིར་ཐུགས་རྗེའི་འོད་ཟེར་གྱིས། བུ་སྙིང་མེད་བདེ་བ་ཅན་དུ་དྲོངས། མི་ང་ལ་དད་ཅིང་གུས་པ་རྣམས། སྟེང་དགའ་ལྡན་ལྷ་བརྒྱའི་གནས་མཇལ་ཞེས། བཀའ་འགྱུར་མེད་ཞལ་གྱིས་བཞེས་པ་ཡིས། དོན་མངོན་སུམ་བདག་ལ་བསྟན་དུ་གསོལ། ཅེས་དང་འབྲོམ་ལ། ན་མོ་གུ་རུ་མཉྫུ་གོ་ཤ་ཡ། ལྷ་གངས་རིའི་མགོན་པོ་སྤྱན་རས་གཟིགས། དཔལ་མར་མེ་མཛད་པའི་ཐུགས་ཀྱི་སྲས། རྗེ་རྒྱལ་བ་ཀུན་གྱི་འབྱུང་གནས་ཞེས། མཚན་སྙན་པར་གྲགས་པའི་རྒྱལ་བ་འབྲོམ། སྲས་ས་བཅུའི་དབང་ཕྱུག་པད་དཀར་འཛིན། རྒྱུད་མ་དག་འགྲོ་བ་འདྲེན་པའི་ཕྱིར། རྟེན་ཚངས་སྤྱོད་དགེ་བསྙེན་ཚུལ་འཛིན་ཅིང་། དོན་སྙིང་པོའི་དགེ་སློང་རྒྱལ་བ་འབྲོམ། ཡུལ་བྱང་ཕྱོགས་ཨུ་བ་སི་ཀ་ཞིག། མིང་ཆོས་འཕེལ་སྐད་དུ་འབྱུང་ངོ་ཞེས། རྗེ་རྒྱལ་བའི་ལུང་བསྟན་མཆོག་བརྙེས་པའི། བོད་གངས་ཅན་མགོན་པོ་རྒྱལ་བ་འབྲོམ། ཞིང་ཕྱོགས་བཅུའི་བདེར་གཤེགས་ཐམས་ཅད་ཀྱི། ཐུགས་བརྩེ་བའི་ཡེ་ཤེས་གཅིག་བསྡུས་ནས། དཔལ་བཀའ་གདམས་མེས་པོའི་སྐུར་སྟོན་པ། ཕ་བསྟན་པའི་བདག་པོ་རྒྱལ་བ་འབྲོམ། ཚེ་མི་རྟག་དགུན་ཉི་ལྟ་བུ་འདི། དགྲ་ཆོས་བརྒྱད་རྐྱེན་གྱིས་མི་གཡེང་བར། ད་རྩེ་གཅིག་དམ་ཆོས་སྒྲུབ་པ་རུ། རྒྱུད་བྱིན་གྱིས་རློབས་ཤིག་འབྲོམ་སྟོན་གྱིས། གྱོང་ལྟོ་གོས་གཏམ་གྱི་སྟེང་དུ་བསྐུར། ཚེ་འདི་ནང་ལུས་སྲོག་ཐེད་ལ་བོར། རང་གཅེས་འཛིན་གཅོང་ནད་ཐོན་པ་རུ། རྒྱུད་བྱིན་གྱིས་རློབས་ཤིག་འབྲོམ་སྟོན་གྱིས། བྱམས་སྙིང་རྗེ་བྱང་ཆུབ་སེམས་གཉིས་འབྱུང་། དབྱིངས་སྤྲོས་བྲལ་བདག་མེད་མངོན་སུམ་རྟོགས། ལམ་རིམ་གཉིས་རྣལ་འབྱོར་མཐར་ཕྱིན་པར། རྒྱུད་བྱིན་གྱིས་རློབས་ཤིག་འབྲོམ་སྟོན་གྱིས། ཞེས་ཇོ་བོ་རྗེས་ཡབ་སྲས་གཉིས་ཀྱི་གསོལ་འདེབས་ཕྱག་བྲིས་སུ་མཛད་དོ། དེ་ནས་འབྲས་སྤུངས་སུ་ཕེབས་པ་ན། སྲས་འདི་གཉིས་ཀའི་མཁན་པོ་མཛད་དགོས་ཞེས་བླ་མ་དགེ་འདུན་ཚང་མས་གསོལ་བ་རྩེ་གཅིག་ཏུ་བཏབ་པས། རྗེ་རིན་པོ་ཆེའི་བསྟན་རྒྱུན་ལ་དགོངས་ནས་རེ་ཞིག་མཛད་པར་ཞལ་གྱིས་བཞེས་ཏེ། སྲས་འབྲས་གཉིས་ཀའི་མཁན་པོ་མཛད། དེའི་ཚེ་སྟོན་པ་ཐུབ་པའི་དབང་པོ་ལ་བདེན་ཚིག་གསོལ་འདེབས་འདི་ལྟར་མཛད་དེ། ན་མོ་གུ་རུ་མུ་ནི་ཨིནྡྲ་ཡ། སྐལ་བཟང་འདྲེན་པ་རྒྱུ་སྐར་སྟོང་གི་དབུས། སྙིང་སྟོབས་ཆ་ཤས་རྫོགས་པའི་འོད་དཀར་ཅན། ཐུབ་དབང་སྨྲ་བའི་ཟླ་བའི་ཞབས་པད་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། འཇིགས་རུང་སྙིགས་མའི་གཤིན་ས་ཆེར་འབར་བས། རྒྱལ་གཞན་མཐའ་དག་སྐྲག་པ་འཛིན་པའི་ཚེ། མཁྱེན་བརྩེའི་སྤྲིན་ཕུང་ཐུགས་རྗེའི་ཆུ་རིས་ཅན། གདུང་སེལ་ཤཱཀྱའི་གཙོ་བོ་ལས་བཞིན་གྱི། དེ་ཕྱིར་ཐུབ་པའི་ཉི་མ་མང་པོ་ཡིས། ཡལ་བར་བོར་བའི་མི་རྒོད་འདུལ་དཀའ་བ། ཉམ་ཐག་མགོན་སྐྱབས་མེད་པ་བདག་ཅག་ལ། རེ་བའི་སྐྱབས་གཞན་མེད་དོ་ཤཱཀྱའི་ཏོག། བསམ་ཞིང་བསམ་ཞིང་ཀུན་མཁྱེན་ཉི་མའི་གཉེན། མངོན་སུམ་མ་མཐོང་གདུང་བའི་མེ་འབར་བ། གཞོམ་ཕྱིར་སྤྲིན་དང་བྲལ་ཡང་མིག་མཐའ་ལས། མཆི་མའི་ཆར་ཟིམ་གཡོ་བས་ཅི་ཡང་ཁེབས། དེ་སླད་ལྷར་བཅས་སྟོན་པ་མཆོག་དེ་ཉིད། དྲན་པའི་ཡུལ་དུ་ཕྱག་ཅིང་གུས་པ་ཡིས། ཞབས་ཕྱིར་བསྙེན་པར་འདོད་པ་བདག་ཅག་ལ། བརྩེ་བས་ཇི་བཞིན་གཟིགས་དང་ཟས་གཙང་སྲས། ཁྱོད་ཀྱིས་བསྟན་པའི་ཆ་ཙམ་མི་སྒྲུབ་པར། ཉོན་མོངས་དུག་གསུམ་ཆང་གིས་རབ་མྱོས་པ། ཁྲེལ་མེད་སྨྱོན་པ་ལྟ་བུར་བདག་ཅག་ལ། བཅོམ་ལྡན་ཐུགས་རྗེ་མངའ་བས་སྐྱབས་མཛོད་ཅིག། དལ་འབྱོར་དོན་ཆེན་སྙིང་པོ་མི་ལེན་པར། དོན་ཆུང་ཚེ་འདིའི་བྱ་བས་དུས་འདའ་བ། རིན་ཆེན་དོར་ནས་ ཆང་བུ་ལེན་པ་ཡིས། བག་མེད་བཟང་རྫི་མཁན་ལ་ཐུགས་རྗེས་གཟིགས། གདུལ་བྱའི་མུ་སྟེགས་ཁྱད་པར་རང་གི་ཚེ། རྩྭ་རྩེའི་ཟིལ་པ་བར་སྣང་གློག་འདྲ་ཡང་། རྙེད་དཀར་དོན་གཉེར་རྟག་ཏུ་རྡོལ་གྲབས་བྱེད། རྟག་འཛིན་ཕྱི་བཤོལ་མཁན་ལ་ཐུགས་རྗེས་གཟིགས། ཚེར་མའི་སྡུག་བསྔལ་ཙམ་ཡང་མི་བཟོད་ཀྱང་། བསྐལ་བརྒྱར་ངན་འགྲོའི་སྡུག་བསྔལ་མྱོང་བའི་རྒྱུ། དགེ་སྡིག་ཁྱད་དུ་གསོད་པའི་ཁྲེལ་མེད་པོ། སྡིག་ལྡན་སེར་གཟུགས་ཅན་ལ་ཐུགས་རྗེས་གཟིགས། ཉོན་མོངས་དགྲ་བོར་ཤེས་ཀྱང་སེམས་ལ་འཆང་། སྡོམ་གསུམ་གཉེན་དུ་མཐོང་ཡང་ཡལ་བར་འདོར། གཞན་གྱིས་དམ་པར་བཀུར་ཡང་ཐ་མལ་པ། འགལ་འདུའི་ཕུང་པོ་བདག་ལ་ཐུགས་རྗེས་གཟིགས། ལྡན་གྲོལ་མི་ལྡན་དཀོར་གྱི་རང་རྒྱུད་ཚེ། ཉིན་མཚན་ཁོར་ཡུག་རྣམ་གཡེང་རོ་ཉལ་མཁན། ཆོས་བརྒྱད་ཁོ་བོའི་གཞན་ངོར་ཚུལ་འཆོས་པ། སྙིང་རུས་བླུན་པོ་བདག་ལ་ཐུགས་རྗེས་གཟིགས། གར་འགྲོའི་བསྟོད་སྨད་གཞན་གྱི་ལམ་སྣ་འདྲེན། རང་རྒྱུད་མ་དུལ་གཞན་ལ་དམ་ཆོས་འཆད། རང་མགོ་མི་ཐོན་མང་པོའི་ཚོགས་དཔོན་བྱེད། བཙུན་པའི་གཟུགས་བརྙན་བདག་ལ་ཐུགས་རྗེས་གཟིགས། ཚུལ་འདི་བུ་རམ་ཤིང་པའི་རྣམ་ཐར་དང་། རང་བཞིན་སྤྱོད་ཚུལ་དྲན་པས་རྐྱེན་བྱས་ཏེ། དགེ་སློང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། དཔལ་ལྡན་འབྲས་སྤུངས་ཆོས་སྡེ་ཆེན་པོར་སྨྲས། ཞེས་སོ། དུས་དེ་དང་གཞན་གྱི་ཚེ་ཡང་ཁྲིམས་ཆད་ངུར་སྨྲིག་གིས་བྲིས་ཤིང་དད་པའི་སྦྱིན་པ་ལ་འཛེམ་མེད་སྤྱད་ཀྱང་། དབུལ་བའི་སྡུག་བསྔལ་གྱིས་ཉམ་ཐག་པ་དུ་མ་སྤྱན་ལམ་དུ་གཟིགས་པས། ལྷག་པར་སྙིང་རྗེ་འཁྲུངས་ཤིང་ཐུགས་ཡ་ང་བར་གྱུར། དེས་མཚོན་ཚེ་འདིའི་བདེ་སྐྱིད་དོན་དུ་གཉེར་བའི་ཕྱིར། སྡིག་པ་འབའ་ཞིག་བྱེད་པ་རྣམས་ཀྱིས་བསམ་སྦྱོར་གཟིགས་པས་ཀྱང་རྐྱེན་བྱས། འདི་ལྟར་ཐུགས་ལ་ཤར་བ་བཞིན། འཕགས་པའི་དབྱིངས་སུ་བསྡུ་བར་མཛད་པ་ནི། ན་མོ་གུ་རུ་མཉྫུ་གོ་ཁ་ཡ། ཕ་རྗེ་བཙུན་བླ་མའི་ཞབས་ལ་འདུད། ཁྱེད་གསོན་དང་རྣམ་དཔྱོད་ཡངས་པ་གྱིས། ཁོས་ནག་ཆུང་གི་བྱ་བས་ཅི་ཞིག་བྱེད། བདེ་འདོད་ན་དམ་པའི་ལྷ་ཆོས་མཛོད། ནོར་ཟང་ཟིང་གི་འདུ་འགོད་སྟོན་ཀའི་སྤྲིན། གཉེན་འཁོར་གཡོག་གི་ལང་ལོང་ཚོང་དུས་མགྲོན། ལུས་ཤ་ཁྲག་གི་ལང་ཚོ་ནམ་མཁའི་འཇའ། འདིར་དགོངས་སམ་ཤེས་ལྡན་གྲོགས་པོ་དག། རྟེན་དལ་འབྱོར་འདི་ཉིན་མོའི་སྐར་མ་འདྲ། དགྲ་འཆི་བདག་ཁོ་མི་སྡོད་ཚུར་ཚུར་འོང་། ཚེ་ཕ་རོལ་གྱི་ངམ་གྲོག་གཡང་ས་ཆེ། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། སྤྱིར་འཁོར་བའི་གནས་མིན་འདི་དུག་སྦྲུལ་ཚང་། སྒོས་འདོད་ཡོན་གྱི་ལོངས་སྤྱོད་ཀུན་པའི་འདྲེ། ལྷ་ཚངས་དབང་གི་དཔལ་ཡང་ཆུ་ཤིང་འདྲ། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། ཉེན་ཆེ་དུས་སུ་སྐྱོབ་པ་དཀོན་མཆོག་གསུམ། དེའི་མཐར་ཐུག་གི་གཏན་གྲོགས་དྲིན་ཅན་རྗེ། རང་དགོས་དུས་སུ་ཕན་པ་དམ་པའི་ཆོས། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། ཤུལ་ཐག་རིང་གི་རྒྱགས་ཕྱེ་སྦྱིན་པའི་གཏེར། ལམ་མཐོ་རིས་ཀྱི་ཐེམ་སྐས་ཚུལ་ཁྲིམས་དང་། རྒྱན་གཟུགས་བཟང་གི་བྱེད་པོ་བཟོད་པ་སྟེ། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། ཁྱེད་འདི་སྣང་གི་བདེ་ལ་ཆགས་རིན་མེད། ཡུལ་འདི་ལས་དགའ་ལྡན་ལྷ་ཡུལ་སྐྱིད། ཟས་འདི་ལས་ལྷ་ཡི་བདུད་རྩི་ཞིམ། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། གོས་འདི་ལས་ལྷ་རྫས་ན་བཟའ་དྲོ། རྒྱན་འདི་ལས་ནོར་རིན་ཆེན་མཛེས། གྲོགས་འདི་ལས་ལྷ་དང་ལྷ་མོ་བཟང་། འདི་དགོངས་སམ་ཤེས་ལྡན་གྲོགས་པོ་དག། མིའི་འདོད་པའི་བདེ་ལ་ཞེན་པའི་ཅི། ཀྱེ་ལྷ་ཡི་ལུས་དང་ལོངས་སྤྱོད་ཡོད། ཀྱེ་འཁོར་བའི་བདེ་བ་འདོད་ན་ཡང་། ཁྱེད་ཚུལ་བཞིན་མཛོད་དང་འདི་བཞིན་འབྱུང་། ཞེས་སོ། དེ་སྐབས་དབེན་པའི་གནས་སུ་སྒྲུབ་པ་སྙིང་པོར་མཛད་པ་ལ་ཐུགས་སྨོན་པའི་གསུང་ཡང་འདི་ལྟར་མཛད་དེ། ན་མོ་གུ་རུ་མཉྫུ་གོ་ཁ་ཡ། རྗེ་སངས་རྒྱས་ཀུན་གྱི་ཡེ་ཤེས་ཉིད། ཕ་འགྲན་ཟླ་མེད་པའི་བློ་བཟང་གྲགས། མི་བདག་གི་པད་མོའི་དབུས་བཞུགས་ལ། མཆོག་ཐུན་མོང་དངོས་གྲུབ་སྩལ་དུ་གསོལ། གནས་འཇིགས་རུང་འཁོར་བའི་བཙོན་ར་འདིར། སྔར་སྐྱེ་རྒ་ན་འཆིའི་འཁོར་ལོ་བསྐོར། ད་རྗེ་བཙུན་བླ་མའི་ཐུགས་རྗེ་ཡིས། ལས་ཉོན་མོངས་སྐྱེ་བ་བཟློག་ཏུ་གསོལ། གཞོན་ལང་ཚོ་རྒྱས་པའི་མྱུ་གུ་དེ། མཐར་ལོ་ཟླ་འགྱུར་བའི་རིམ་བཞིན་སྨིན། སེམས་ཅོལ་ཆུང་བྱིས་པ་རྒན་པོའི་ལུས། འདི་བསམ་ཞིང་ཤེས་པ་གཏིང་ནས་སྐྱོ། དབྱར་སྤང་ལྗོངས་བཀྲ་བའི་མེ་ཏོག་དེ། དབྱིབས་རབ་མཛེས་མཐོང་ན་ཡིད་འཕྲོག་ཅིང་། དེའི་ནམ་ཟླ་སྟོན་དུ་གྱུར་པ་ན། མདོག་མི་ལེགས་རྙིང་ཞིང་ཡིད་མི་ཆགས། དོན་དེ་བཞིན་ཡིད་འོང་ལྟ་ན་མཛེས། རྒྱན་ལང་ཚོ་དྲག་པའི་གཞོན་ནུ་ཡང་། མཐར་དར་བའི་རྒས་པའི་དུས་ཀྱི་ཚེ། གཟུགས་མི་སྡུག་རོ་ལངས་མངོན་སུམ་བཞིན། ནང་ཤ་དང་ཁྲག་གི་སྟོབས་བྲི་བའི། ཕྱི་ལྷབ་ལྷུབ་འཆིང་བའི་པགས་པ་དེ། རྒྱ་གཉེར་མ་མང་བའི་རྒྱ་གྲམ་ཀྱང་། ལུས་དྲང་བོར་སྐྱེས་པའང་གཞུ་ལྟར་སྒུར། སོའི་གེ་སར་ཕལ་ཆེར་ལྷུང་གྱུར་པའི། ཆེས་ཡལ་འདབ་གཡོ་ཡང་མཛེས་པ་མེད། ངག་མི་གསལ་ལྡབ་ལྡིབ་སྨྲ་བ་འདི། མདུན་ཁ་ཆེའི་ཆག་ཆག་འདྲེན་པ་བཞིན། ཡར་ལྡང་ཚེ་ཚིག་བཞི་ས་ལ་བསྒྲལ། མར་སྡོད་ཚེ་འབེབས་ཆེན་རྒྱག་དང་མཚུངས། རྐང་ཤན་པ་སོར་བཞིའི་ཁྲི་དེས་ཀྱང་། ལུས་སྒྲོན་བུ་མི་ཐག་ལང་ལང་འདར། སྐྲ་བཟང་ཞིང་ལྷག་མ་སྐྱ་བོར་གྱུར། མིག་མི་གསལ་མིག་འབྲས་ནང་དུ་བྲོས། གཏམ་འགྲོ་འོང་རྣ་བའི་སྒོ་ལ་བཀག། བློ་རྨོངས་ཤིང་དྲན་དང་དབང་པོ་ཉམས། ལུས་འབད་པས་འཁོར་བ་ལ་བརྟེན་ཡང་། འབྲས་འཆོར་ཞིང་འཆོར་ཞིང་རེས་འགའ་འབབ། ཚེ་ཕལ་ཆེར་ཟད་པས་ཕ་རོལ་ཉེ། གཉེན་ཉེ་འབྲེལ་འཁོར་གཡོག་བཅས་པས་ཀྱང་། ད་མེད་ན་བདེ་ཞེས་ཕྱིར་སྨོན་བྱེད། རྒས་འཁོགས་ཤིང་ལང་ཚོ་ཉམས་གྱུར་བས། ཤིང་ཁོང་རུལ་སྡོང་བོ་རྙིང་བ་འདྲ། ཚུལ་འདི་འདྲའི་འཇིགས་རུང་སྡུག་བསྔལ་ཡང་། དུས་ལན་རེ་ཁོ་ན་མ་ཡིན་ཏེ། རྒྱུན་མི་འཆད་ཡང་དང་ཡང་དུ་མྱོང་། ལར་རྒས་པའི་སྣང་ཚུལ་འདི་ལྟ་བུར། ཡོངས་ཀུན་ལ་འབྱུང་བའི་རང་བཞིན་ཡང་། གཞོན་ལང་ཚོ་རྒྱས་པའི་བྱིས་པ་རྣམས། འདི་མི་ཤེས་ན་ཚོད་རྟག་ཏུ་རེ། ཕྱི་གསེར་ཕྱེ་གཡོགས་པའི་བྱང་སྤྱི་ལ། སེམས་ཆགས་ཀྱང་རང་མཚང་མྱུར་དུ་སྟོན། ཚོན་རི་མོ་བཀྲ་བའི་དབང་པོ་བཞི། མདངས་ལེགས་ཀྱང་མྱུར་དུ་ཡལ་ནས་འགྲོ། དོན་དེ་ཕྱིར་ལུས་ཀྱི་རྐྱེན་བཟོད་ཚེ། ནགས་སྨན་ལྗོངས་མཛེས་པའི་དགའ་ཚལ་དེར། གྲངས་12སྦྱངས་པའི་ཡོན་ཏན་བླངས། བཀའ་མདོ་རྒྱུད་དམ་པའི་རྣམ་ཐར་ལྟ། ཆོས་མང་དུ་ཐོས་པའི་གནད་རྣམས་སེམས། དོན་སྟངས་འཛིན་བདེ་ལ་རྩེ་གཅིག་རོལ། སླར་རྗེས་ཐོབ་སྒྱུ་མའི་རྣམ་ཐར་སྐྱོང་། དུས་རེས་འགའ་ས་འཛིན་ཡངས་པོར་ཆགས། ལམ་ཐུན་མོང་རིམ་པ་ནས་བཟུང་སྟེ། དཔལ་ཟུང་འཇུག་བདེ་བ་ཆེན་པོའི་བར། གཞི་སྟན་ཐོག་གཅིག་ཏུ་དྲིལ་བྱས་ནས། དུས་ཉིན་མཚན་ཁོར་ཡུག་བསྒོམ་པར་སྤྲོ། མཐར་ན་ཚོད་ཡོངས་སུ་སྨིན་གྱུར་ཅིང་། རྗེ་ཀུན་མཁྱེན་ཐུབ་པའི་དབང་པོ་ཡིས། ཆོས་མང་དུ་ཐོས་པའི་དགེ་སློང་དེ། ནགས་བཟང་པོ་སྐྱེད་མོས་ཚལ་གྱི་ཁྲོད། ཚེ་ལང་ཚོ་ཡོལ་བ་གནས་པ་བདེ། ཞེས་གསུངས་བཞིན་རྒ་ཤིའི་སྐྲག་པ་མེད། སེམས་ཆོས་བརྒྱད་སྤྲོས་པ་རྩད་ནས་བཅད། ལྷའི་སྐྱེད་ཚལ་འདྲ་བའི་དབེན་གནས་དེར། ཕ་བླ་མའི་རྣམ་ཐར་སྐྱོང་བར་སྤྲོ། སྟེང་ཆུ་འཛིན་རླབས་སྒྲས་ལང་ལང་གཡོ། བར་སྨུག་པའི་སྟོད་གཡོགས་ཡོལ་བས་བྲེས། སྨད་ཚག་ཚལ་སྔོན་མོའི་ཤམ་ཐབས་མཛེས། གཞི་ནས་སང་མེ་ཏོག་ཕང་ཕུང་ཅན། འབྲོག་བདེ་བའི་བྱ་དང་རི་དྭགས་འགྲོགས། ཡུལ་བག་ཕེབས་བདེ་བར་ཟློས་གར་བསྒྱུར། ཚེ་འདི་སྣང་ཆགས་སྡང་སྐྱེ་བའི་ཡུལ། གཉེན་ཉེ་དུ་དགྲ་སོགས་མང་ཡང་མེད། ཀུན་མངོན་དགའ་སྐྱེད་པའི་སྨན་ལྗོངས་འདིར། ནོར་འབྱོར་རྒུད་སོགས་སྲུང་སྡུག་བསྔལ་བྲལ། འཕྲལ་གང་བྱུང་ཆོས་ཤེས་བདུད་རྩིས་འཚོ། ཆོས་འཕགས་ནོར་བདུན་གྱི་བང་མཛོད་འཛིན། ལས་ཅི་བྱེད་སྣ་ཐག་རང་གིས་བཟུང་། རྗེ་རྒྱལ་བ་ཀུན་གྱི་རྗེས་སུ་སློབ། ཚུལ་འདི་འདྲའི་བདེ་སྐྱིད་ཁྱད་པར་གང་། ལྷའི་དབང་པོས་ཀྱང་ནི་རྙེད་དཀའ་གསུངས། དོན་དེ་ཕྱིར་པདྨའི་དྲ་བ་ཡིས། སྟེང་མཛེས་པར་ཁེབས་པའི་ཡིད་བཞིན་ནོར། རྒྱང་མིག་ལམ་བབས་པའི་ངང་བ་བཞིན། གནས་དབེན་པའི་དགའ་ཚལ་སྙིང་ལ་དྲན། ལུས་ཉོན་མོངས་ཆུ་སྲིན་མང་བའི་རྩེ། རླབས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྟེང་མཐའ་མེད་འཁོར་བའི་རྒྱ་མཚོ་ལས། ད་མྱུར་དུ་སྒྲོལ་ཕྱིར་དབེན་པར་འགྲོ། ལམ་ཐབས་ཤེས་ཟབ་མོའི་ཉམས་ལེན་གྱིས། དགྲ་སྐྱེ་རྒ་ན་འཆི་རྩད་བཅད་ནས། དུས་རྟག་ཏུ་འདུ་འབྲལ་མི་བྱེད་པའི། ལུས་ལོངས་སྤྱོད་གྲོགས་སོགས་སྒྲུབ་པར་མཛོད། ཚུལ་འདི་ལྟར་རེ་བའི་དོན་པོ་རྣམས། སྐྱབས་བསླུ་མེད་བླ་མ་དཀོན་མཆོག་གི། ཡུན་མི་རིང་མྱུར་དུ་འགྲུབ་པ་ཡི། གེགས་ཞི་ཞིང་མཐུན་རྐྱེན་འགྲུབ་པར་མཛོད། ཅེས་སོ། དེ་དུས་སུ་གུ་གེ་ཆོས་རྒྱལ་གྱིས་གདན་འདྲེན་ཡང་ཡང་བྱུང་བ་ལྟར་ཞལ་གྱིས་བཞེས་ཏེ་ལྷ་ལྡན་ནས་བཀྲ་ཤིས་ལྷུན་པོར་ཕེབས། ཟླ་ཕྱེད་ལྷག་ཙམ་བཞུགས་ནས་རིམ་གྱིས་ཕེབས་ཏེ་ལམ་བར་དུ་བཞུགས་པའི་དགེ་འདུན་གྱི་སྡེ་དང་། དད་པ་ཅན་རྣམས་ཀྱིས་མཆོད་ཅིང་བསྙེན་བཀུར་བ་ཡང་དང་དུ་བཞེས། ཅི་འདོད་པའི་ཆོས་ཀྱིས་ཀྱང་ཚིམ་པར་མཛད། ཟླ་བ་བཞི་པའི་23ལ་མ་ཕམ་མཚོ་འགྲམ་དུ་ཕེབས་ནས། སྐུ་ཁྲུས་མཛད་ཅིང་མཚེའུ་སྡེའི་ཕྱག་སྦར་གང་བཞེས་པས་ཕལ་ཆེར་ལྷའི་རྣམ་པར་བྱོན། སང་གངས་རིའི་མདུན་ན་ཕར་ཕེབས་དུས། གངས་རིའི་རྩེ་ནས་འཇའ་ཚོན་ཁ་མདོག་སྣ་ལྔ་རྒྱལ་མཚན་དང་བ་དན་དང་གདུགས་ལྟ་བུ་དང་། དར་དཔྱང་བ་འདྲ་བ་དཔག་ཏུ་མེད་པ་བྱུང་སྟེ། རྗེ་འདི་པའི་སྟེང་ངོགས་སུ་ཆགས་པ་བྱུང་སྟེ། རྗེ་འདི་གར་ཕེབས་ཀྱི་དབུའི་ཐོག་ཏུ་ཆགས་པ་བྱུང་བས། གངས་རིའི་གནས་འཛིན་པ་འབྲི་གུང་རྡོར་འཛིན་འཁོར་གྱིས་དད་པར་གྱུར་ཏེ། རྗེ་འདིའི་ཕྱི་བཞིན་བསྙེགས་ནས། ཤན་ལ་རྩ་གོང་དུ་མཇལ་ཁ་དང་བྱིན་རླབས་བྱས། ངེད་གངས་རིར་སླེབས་ནས་ལོ་བཅུ་ཙམ་སོང་ཡང་། དེ་རིང་ལས་རྟགས་ཡ་མཚན་ཆེ་བ་མ་བྱུང་། ཁྱེད་ཀྱིས་བདག་བྱང་ཆུབ་མ་ཐོབ་ཀྱི་བར་དུ་ཐུགས་རྗེས་བཟུང་ཞེས་དད་གུས་ཆེན་པོས་སྨོན་ལམ་འདེབས་པར་བྱེད་དོ། དེ་ནས་ཟླ་བ་ལྔ་པའི་ཚེས་13ལ་ ཞབས་དྲུང་ཆོས་རྗེ་ཇོ་བོའི་བདག་པོ་ལྷ་སྡེ་མི་སྡེའི་གཙོ་བོ་རྣམས་ཀྱིས་རྟ་བ་མང་བོའི་ཚོགས་དང་བཅས་ཕེབས་བསུ་བྱས་ཏེ། ཞང་ཞུང་གི་ལུང་ནང་སྤང་ལྡིང་ཞེས་བྱ་བར་ཕེབས། འདི་སྐབས་ལྷ་རྣམས་ཀྱིས་མེ་ཏོག་གི་ཆར་ཕབ་པ་སོགས་དགེ་མཚན་ཕུན་སུམ་ཚོགས་པ་ཀུན་གྱིས་མངོན་སུམ་དུ་གྱུར། ཚེས་15་ལ་མཐོ་ལྡིང་གསེར་གྱི་ལྷ་ཁང་དུ་ཞབས་དྲུང་མི་དབང་གིས་སྐྱེས་མཆོག་ལོ་ཙཱ་བ་རིན་ཆེན་བཟང་པོའི་བཞུགས་ཁྲིར་གདན་དྲངས་ཏེ། རིན་པོ་ཆེའི་མཎྜལ་ཕུལ་ཏེ། སེར་ཚོགས་ཀྱི་འདུས་པ་རྒྱ་མཚོ་ལ་མང་འགྱེད་ཀྱི་བསྙེན་བཀུར་དང་བླ་མའི་རྣལ་འབྱོར་སོགས་འདོན་ཆས་བྱས། དེ་ནས་ཕལ་ཆེར་ཆོས་གྲྭ་སར་བཞུགས་ནས། མཆོད་ཡོན་རྣམས་ལ་གསང་བདེ་འཇིགས་གསུམ་གྱི་དབང་བསྐྱེད་རྫོགས། སྣར་ཐང་བརྒྱ་རྩ། འཇམ་དབྱངས་ཆོས་སྐོར། བཀའ་གདམས་ཆོས་འབྱུང་གི་ལུང་སོགས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར། མདོར་ན་གུ་གེའི་བདག་པོ་སྐུ་མཆེད་ཁུ་དབོན་རྣམས་ཀྱིས་ཐོག་དྲངས། ཕྱོགས་དེའི་ལྷ་སྡེ་མི་སྡེ་ཐམས་ཅད་ཀྱིས་དད་གུས་ཚད་མེད་པས་མཆོད། དེ་ནས་ཟླ་བ་9་པའི་ཚེས་13་ལ་གུ་གེ་ནས་ཆིབས་བསྐྱོད་དེ། གངས་རིའི་བར་དུ་ཞལ་ངོའི་མཆོད་ཡོན་རྣམས་ཀྱིས་ཆིབས་སྐྱེལ་བྱས། གངས་རིན་པོ་ཆེ་ལ་ཞབས་སྐོར་མཛད་ནས། གངས་རིའི་སྐུ་མདུན་དུ་དད་འདུས་ཀྱི་སྐྱ་སེར་གྱི་ཁྲོམ་ཤིན་ཏུ་ཆེ་བ་ཚོགས་པ་ལ། ཉིན་གུང་ཁྲོམ་དབང་ཞིག་གནང་སྐབས། གངས་རི་ཆེན་པོ་བཻ་ཌཱུརྱའི་མདོག་ལྟར་སྔོ་བ་ལ། གཟུགས་བརྙན་སྣ་ཚོགས་འཆར་བ་ཞིག་ཏུ་གཟིགས། སྐུའི་ཉེ་སྐོར་དུ་ཡོད་པའི་གྲྭ་བ་འགའ་ཞིག་ལ། གངས་རི་འདི་ཅི་འདྲར་སྣང་བཀའ་འདྲི་གནང་བར། དཀར་ཞིང་འཚེར་བར་འདུག་ཟེར། མཁར་ནག་ཆོས་མཛད་ལ་བཀའ་འདྲི་གནང་བར། རྒྱ་ཐང་བཟང་པོའི་མདོག་ལྟ་བུ་ཤིན་ཏུ་སྔོ་བ་ཞིག་འདུག་ཟེར། དེ་ཙམ་ཞིག་མཐོང་ནས་ཡ་མཚན་དུ་བྱེད་དོ། དེ་ནས་ཟླ་བ་11་པའི་ཚེས་13་ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས་ནས། སེར་སྐྱ་གསེར་འགྱེད་དང་བཅས་པ་གནང་། དེ་དུས་ལྷ་ས་དང་འབྲས་སྤུངས་ཀྱི་རྒྱབ་རིར་མི་སྟོང་ཕྲག་དུ་མ་ཁ་བཏགས་ཤིང་། སེ་འབྲས་གཉིས་དམག་གིས་བཅོམ་སྐབས་སུ་མཆིས་ཀྱང་། ཡང་དག་པར་རྫོགས་པའི་སངས་རྒྱས་བཞུགས་སྐབས་སུ་ཡང་གྲོང་ཁྱེར་སེར་སྐྱ་བ་རྣམས་དང་། གོ་ས་ལ་བའི་དམག་འཁྲུག་ཚབས་ཆེ་བ་དང་། རྒྱ་བོད་གཉིས་ཀར་བསྟན་པའི་འཕེལ་འགྲིབ་སྣ་ཚོགས་བྱུང་ཡང་། ལས་ཀྱི་རྣམ་སྨིན་བཅོས་སུ་དཀའ་བ་ལྟར་ཐབས་དང་བྲལ་ཡང་། བསྟན་པ་འབའ་ཞིག་ཐུགས་ལ་དགོངས་ཏེ། སེ་འབྲས་གཉིས་ཀར་མང་ཇ་གསེར་འགྱེད་དང་བཅས་པ་ལན་ལྔ། ཁ་ཆེའི་ཆབ་བུམ་སྤུས་གཙང་བ་ཆ་རེ་རེ། འབྲས་སྤུངས་བྱམས་ཁང་དང་དངུལ་སྡོང་ཁང་དུ་གུག་སྟེང་ཆེ་ལག་བདུན་ཚུན་རེ་རེ་ཕུལ་བ་སོགས། སེ་འབྲས་གཉིས་ཀ་མི་ཉམས་པའི་ཐབས་ལ་ཀུན་ཏུ་འབད་པར་མཛད། དེ་ནས་ལོ་དེ་ཉིད་ཀྱི་སྟོན་མཇུག་སོགས་དམག་དཔུང་ཆེ་བ་བྱང་རྒྱབ་ཏུ་སླེབས། སྡེ་སྲིད་དཔོན་སློབ་ཀྱི་བཀས་རྗེ་འདི་བ་ཆིངས་ལ་ཕེབས་དགོས་པ་བྱུང་། ལྷ་སར་ཕེབས་པའི་ནུབ་མོ་རྗེ་རིན་པོ་ཆེས་རྟོགས་བརྗོད་མདུན་ལེགས་མ་ཚང་མ་ཞལ་འདོན་དུ་མཛད་པའི་མནལ་ལམ་ཞིག་བྱུང་བ། ཆིངས་དགའ་རབ་ཡོང་དུ་རེ་བས་རང་འདམ་གྱི་བར་དུ་ཕེབས་ཀྱང་ཐུགས་བཞེད་བཞིན་མ་བྱུང་། དེ་ནས་རེ་ཞིག་འབྲས་སྤུངས་སུ་བཞུགས་ནས་སེ་འབྲས་གཉིས་ཀ་ཆོས་དང་ཟང་ཟིང་གཉིས་ཀྱི་སྒོ་ནས་བསྐྱངས་ཏེ་སྲོག་རྩ་བཟུང་། ཁྱད་པར་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་དངུལ་གདུང་གི་སྒོ་རྒྱན་ཐམས་ཅད་བཤིག་ནས་མ་རུང་བར་བྱས་པ། རྗེ་འདི་བས་བསྟན་རྒྱུད་དང་རྟེན་འབྲེལ་ལ་དགོངས་ཏེ། གསེར་གཡུ་སོགས་རིན་པོ་ཆེའི་ཕུང་པོ་ལས་གསར་སྒྲུབ་མཛད་དེ། ཐམས་ཅད་མཁྱེན་པའི་ཕྱག་རྫས་དར་ལ་བབ་པའི་དུས་སུ་བསྒྲུབས་པའི་སྒོ་རྒྱན་གསེར་གྱིས་ནོན་པ་ལྟ་བུ་བཟོ་བར་མཛད་དོ། གཞན་ཡང་སེ་འབྲས་གཉིས་ཀར་བདག་ཅག་གི་སྟོན་པའི་སྐུ་བརྙན་བཀྲ་བའི་བཀྲ་ཤིས་ཁ་དོག་གི་འཕན་གྱི་ཕྲེང་བ་རེ་རེ་དང་། གྲྭ་ས་གསུམ་ཀར་མང་ཇའི་བསྙེན་བཀུར་ཡང་ཡང་མཛད་དེ། རེ་ཞིག་འབྲས་སྤུངས་སུ་སྐུ་མཚམས་དམ་པོར་ལ་བཞུགས་སོ། དེ་ནས་ཟླ་བ་7་པའི་ཟླ་མགོ་ལ་བོད་དམག་ཐམས་ཅད་བྱང་ཐང་སྒང་དུ་འགྲིལ། ཚེས་11་གི་ཚ་བཞིའི་དྲོ་མཚམས་སུ་སྐད་ཅིག་ལ་སོག་པོའི་རྟ་བ་སྒར་ཐོག་ཏུ་བརྒྱུགས་ནས། མི་བརྒྱ་ཕྲག་དུ་མ་བསད་ཅེས་སྙན་དུ་གསན་པས། རྗེ་འདི་བས་སྐུ་དང་སྲོག་ལ་ཡང་མ་གཟིགས་པར། སྐུ་མཚམས་ལ་ཧར་འདོན་མཛད་དེ། དམ་བག་གི་བར་ཞབས་ཐང་གི་འཇོག་པོར་ཕེབས་པས། བོད་དམག་རྣམས་ལྕགས་པོ་རིའི་མཚམས་སུ་འཁོར་ཞིང་། སོག་པོའི་རྟ་བ་ལན་གཉིས་པ་རྒྱུག་པར་བརྩོན་པ། མེ་མདའ་དང་ཉག་ཕྲན་གྱི་ཆར་འབབ་པའི་སྐབས་སུ་ཕེབས། ལྷ་བཙུན་རང་ལ་ཟང་ཟིང་གི་གནང་ཆ་གྱ་ནོམ་པ་དང་བཅས་དངོས་སུ་ཞུ་བ་ནན་ཆེར་མཛད་པས། ལྷ་བཙུན་གྱིས་ཀྱང་ཅི་གསུང་བཀའ་བཞིན་དུ་ནོད་ནས། རྟ་རྒྱུག་འཕྲོ་བཅད་པས། དམག་མི་འབུམ་ཕྲག་ཏུ་ཉེ་བ་སྲོག་གཙེས་པ་ལས་སྐྱོབ་པར་མཛད་དོ། དེ་སྐབས་གཙང་སོག་གཉིས་ཀས་ལྷ་ས་སྤྱི་མཆོད་ཀྱི་ཕྱིར་རྗེ་འདི་བ་ལ་ཕུལ། སོ་སོར་ཚིག་སྦྱོང་སྔོན་དུ་འགྲོ་བའི་ཕྲ་མ་གནང་ནས། ཇོ་བོ་རིན་པོ་ཆེ་གསེར་ཐོག་གི་འོད་ཀྱིས་ཁྱབ་པའི་སར། བྲོ་དམ་པའི་བཀག་ཅིང་བརྟན་པར་མཛད། དེ་ཉིད་ཀྱི་སྐུ་དང་སྲོག་ལ་ཡང་མ་གཟིགས་པར་སེ་འབྲས་གཉིས་ཀ་བསྐྱངས་ཏེ། རྒྱལ་བ་ཙོང་ཁ་བ་ཆེན་པོའི་བསྟན་པའི་སྲོག་འཛིན་པར་མཛད་དོ། དོན་གྱི་དབང་འདི་ལ་དགོངས་ནས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་བྱོན་ཚུལ་གྱི། འཇམ་མགོན་བླ་མའི་ལུགས་བཟང་འཛིན་པའི་མཁས་པ་གཟུར་གནས་ཐམས་ཅད། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ནི། འཇམ་མགོན་བླ་མའི་བསྟན་པ་འདི་ལ། འཇམ་མགོན་བླ་མ་རང་ཉིད་དང་མཚུངས་པར་བཀའ་དྲིན་ཟླ་མེད་དོ་ཞེས་མགྲིན་གཅིག་ཏུ་སྒྲོག་པར་མཛད་དོ། དེ་དུས་སེམས་ཅན་སྤྱི་མཐུན་གྱི་ལས་དང་། བདུད་སྡིག་ཏོ་ཅན་གྱི་མཐུས། རྒྱལ་བའི་བསྟན་པ་སྤྱི་དང་ཁྱད་པར་འཇམ་མགོན་བླ་མའི་བསྟན་པ་འཕེལ་བ་ལ་དགག་ཚབས་ཤིན་ཏུ་ཆེ་བས། ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་གློ་བུར་གྱི་རྐྱེན་གྱིས་ཞིང་གཤེགས། སྤྲུལ་སྐུ་ངོས་འཛིན་པ་ཡང་ཤིན་ཏུ་དཀའ་བར་བྱུང་བ་ན། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ཉིད་ཀྱིས་ཟང་ཟིང་གི་དངོས་པོ་གང་ལ་ཕངས་པ་མེད་པར་བཏང་སྟེ། བྱང་ཕྱོགས་གངས་རིའི་ཁྲོད་ཀྱི་སྐྱེ་བོ་གདུག་རྩུབ་ཅན་རྣམས་ཟང་ཟིང་གི་དངོས་པོས་ཚིམ་པར་མཛད་ཅིང་། སུ་ལ་ཡང་ཉེ་རིང་མེད་པར། དམག་ཟིང་ཇི་སྙེད་ཅིག་བྱུང་བ་ཐམས་ཅད་ཐུགས་བྱམས་པ་དང་སྙིང་རྗེ་ཤུགས་དྲག་པོའི་དབང་གིས་ཕན་ཚུན་སུ་ལ་ཡང་འཁོན་མེད་པར། བར་ཆང་དང་ནག་ཅན་མང་པོ་སྲོག་གཅོད་པ་དང་། གདུག་རྩུབ་ཅན་རྣམས་ལ་ལས་རྒྱུ་འབྲས་ཀྱི་ཆོས་བཤད་ནས་སེམས་ཞི་བར་བྱས་ཏེ། རྗེ་རང་ཉིད་ལ་རང་དོན་བྱ་བ་གང་ཡང་མེད་པར། སྤྱིར་བོད་འབངས་ཀྱི་སེམས་ཅན་ཐམས་ཅད་བདེ་འཇགས་ཤིག་དང་། དགེ་འདུན་གྱི་སྡེ་རྣམས་འཁྲུག་པ་མེད་པར་ཆོས་སྤྱོད་འཕེལ་བ་ཞིག་དང་། ལྷག་པར་ཐམས་ཅད་མཁྱེན་པ་ཡོན་ཏན་རྒྱ་མཚོ་མཆོག་གི་སྤྲུལ་སྐུ་འཁྲུལ་མེད་དུ་ངོས་ཟིན་པ་ཞིག་གི་ཐབས་ལ། ཉིད་ཀྱི་སྐུ་དང་སྲོག་ལ་ཡང་མ་གཟིགས་པར་འབད་པས་ངོས་འཛིན་ཐུབ་སྟེ། རྔ་ཆེན་ཞེས་པ་ཆུ་ཕོ་ཁྱིའི་ལོ། ཐམས་ཅད་མཁྱེན་པའི་མཆོག་གི་སྤྲུལ་སྐུ་འཕྱོངས་རྒྱས་ནས་འབྲས་སྤུངས་སུ་སྤྱན་དྲངས། གཙུག་ཕུད་བཞེས་ཏེ། མཚན་ངག་དབང་བློ་བཟང་རྒྱ་མཚོ་གསོལ། དེ་ནས་རིམ་གྱིས་ཚིག་སྔ་མ་དགེ་ཚུལ་གྱི་མཁན་པོ་མཛད་དེ། དགེ་ཚུལ་དུ་བསྒྲུབས། ཐོག་མར་ཚེ་དབང་དང་རྡོ་རྗེ་འཇིགས་བྱེད་ཀྱི་དབང་ཆེན། ཆོས་སྐྱོང་མང་པོའི་རྗེས་གནང་སོགས་ཆོས་བཀའ་མཐའ་ཡས་པ་གནང་ཞིང་། ཡིད་བཞིན་གྱི་ནོར་བུ་ལྟར་སྤྱི་བོར་སྐྱོང་བར་མཛད། དེ་ནས་ཁྲག་གཅིག་ཅེས་པ་ཆུ་མོ་ཕག་གི་ལོ། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྟེང་གི་རྒྱ་ཕིབས་ཤིན་ཏུ་རྙིང་བས། ལྷ་ཁང་རྡིབ་ཇུས་སུ་འགྲོ་ཉེན་ཆེ་བ་ཐུགས་ཀྱིས་མ་བཟོད་པར་གཞི་ནས་གསར་བཟོ་མཛད་དེ། ཚུལ་འདི་ལ་ནི་རྗེ་རང་ཉིད་ཀྱི་ཞལ་ནས། ཇོ་བོའི་རང་བྱུང་ལྔ་ལྡན་གྱི་ཕོ་བྲང་གི་རྒྱ་ཕིབས་དེ་གསེར་སྲབ་པས་གཡས་ཟོས་ཐར་ཐོར་དུ་གྱུར། ཤིང་རྣམས་རལ་བས་ཐོག་ཀྱང་རྡིབ་ཉེན་ཤིན་ཏུ་ཆེ་ཡང་། ལྷ་ཁང་འདི་ལྷག་པར་གཉན་པས། བླ་མ། སློབ་དཔོན། སྡེ་དཔོན་སོགས་སུས་ཀྱང་ཆོས་མ་ནུས་པ་འདུག་ཅིང་། ཁོ་བོས་ནི་འཕགས་པའི་ཞབས་ཏོག་གི་ཕྱིར། ལུས་སྲོག་ཀྱང་ཡལ་བར་དོར་ཏེ་རྩ་བ་ནས་བཤིག། ཟངས་སྐུ་བརྒྱ་ཕྲག་དུ་མ་དང་གསེར་ཞོ་སྟོང་ཕྲག་དུ་མ་བརྒལ་བ་ལས་གཞི་ནས་གསར་དུ་བཅོས་པའི་སྐག་ཕྲ་མོ་ཙམ་ཡང་མེད་པར། ཟླ་བ་6་གི་ཁོངས་སུ་ལེགས་པར་གྲུབ་ནས། རབ་ཏུ་གནས་པ་བགྱིས་ཏེ། བོད་སྤྱིའི་བདེ་སྐྱིད་ཀྱི་གསོས་སྨན་དུ་བྱས་པ་འདི་ཡང་། དམ་པའི་མཛད་པ་དང་རྗེས་སུ་མཐུན་པར་རུང་ངམ་སྙམ་དུ་བགྱིད་དོ། ཞེས་གསུངས་སོ།